ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཁྲི་ལེ་95vlog། མཉམ་དུ་ཆོས་བཟང་95vlog མཉམ་དུ་འབྲེལ་ལ། འབྲེལ་ལ་ཡོད་རེད་དེ་འབྲེལ་ལ། ཨ་མོ་བེ་ཟི་བྱ་ཡ། ད་ང་ཚོ་ཧོ་རེ་རེད། འབྲེལ་ལ་ང་ཚོ་ཧོ་རེ་རེད། ཨ་ཅེ་ནས་ཐུ་ཧོ་རེ། ཨ་ནི་ང་དེ་རིང་ངའི་བུ་མོ། འབྲིང་ང་ཅིག་བར་ཌེ། ངའི་བུ་མོ་དང་ང་ཚོ་ག་ཅིག་ང་ཚོ་ཅིག་བུ་མོ་འབྲིང་ང་ཅིག་བར་ཌེ། བར་ཌེ་མ་རེད་ཡ། སོ་ཇོ་སློབ་གྲྭ་ལ་འདི་འདུག་ག་ལོག་རེད། ཟླ་བ་ང་ལ་ཁ་པར་ལས་ཁ་པར་ལས་དུས་ཨ་ཕ་དུས་ཚོད་སྟོང་པ་འདྲ་ཤེས་ཨ་ལ་ས་ནི་ཆུ་ཚོད་2པ་ལ་ལ་ས་དེ་ལ་ཆུ་ཚོད་དང་པོ་ཡིན་སྐར་མ་10ཆ་ད་ང་ཚོ་འགྲོ་ཡ་ཡིན་ར། སྐར་མ་52འགྲོ་ཡ་ག་ལ་ན་ཡ། སྦག་སྦག་འགྲོ་ར་ཡ། སྐར་མ་15ཙམ་ལ་ང་ལ་སྒུག་ར་ཡིན་པ་རེད། དེ་སྐད་མ་ལས་གྲོགས་པོ་འགྲོ་ཐུབ་ན་སྐར་མ་5ཁ་དར་ཐིག་ར་ཡ་ཉན་པ་འདོན་ཉོ་ཟེར་ན་ཆུ་ཚོད་2པ་སེམས་འགྲོ་དོ། འོ་ཕྱིན་ནས་སྐར་མ་52ལ་འགྲོ་དགོས་ཐུག་འདུག་ར། འདི་འགྲོ་རེད། ཨ་ནི་ཚང་མ་བདེ་པོ་བསྡད་ཀ་ཡིན་གྱི་རེད། ང་ཡང་བདེ་པོ་བསྡད་ཀ་ཡིན། ང་གཅིག་པོ་མ་རེད་ད། ང་ཚང་མ་བདེ་པོ་བསྡད་ཀ་ཡིན། ཨ་ནི་རུམ་ཊུར་དང་པོ་བྱས། རུམ་ཊུར་བྱས། ང་ཚོའི་གཞན་པ་ཨིན་ཝའི་ཊིང་ང་རང་ཚོ་ངོ་གཞན་པ་ཨ་ཡེ་ད་ཚང་མ་ཨིན་ཝའི་ཊིང་བྱས་རེད། ཚང་མ་སླེབས་རེད། རང་ཚོ་སྙིང་ཐུང་། ཨ་ནི་ཚང་མ་དང་པོ་ཉིད་ཚང་མ་thank you so much གྲོགས་པོ་དང་ང་ཚོ་ཨ་ཡེ་ད་ཚང་མ་ལ་ཁ་དུས་ཚོད་བཏོན་སླེབས་ར། དུས་ཚོད་བཏོན་ནས་སླེབས་རེད་ལེ། ཨ་ཕ་དཀར་པོ། ཚང་མ་དུས་ཚོད་བཏོན་སླེབས་ར། ཨ་ནི་ཚང་མ་ལ་thank you so much། ཨ་ནི་རང་ཚོ་ཡ་དུས་ཚོད་བཏོན་ནས་ལྟ་ར། རང་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཞོ་ས་ནང་མི་ཐོན་ནས་ཨ་ནི། ད་དེ་རིང་གནམ་གཤིས་དེ་ཡག་པོ་འདུག་ར། ད་དུས་ཚོད་ཏག་ཏག་གནམ་གཤིས་ཡག་པོ་འདུག་ང་ཚོ་སྦག་སྦག་ནང་འགྲོ། སྦག་སྦག་གོ་ཏོ་བཏང་འགྲོ། ཨ་འདི་བེ་པི་ལིས། ད་གོར་ཇི་སི་འགྲོ། ད་ཏག་ཏག་ལེ། ཨ་ལ་ད། ད་ང་ཚོ་རེ་ཌི་རེད། ཨ་ནི་ང་ཚོ་ནོར་གཡང་ག་ཅིག་ལྟ་ག་འགྲོ་ཡ་ར། ང་ཚོ་ནོར་གཡང་ག་ཅིག་ག་རེ་ཞེས་ཞབས་བྲོ་འགྲོ་འཁྲབ་ཡ་ཡིན་ས། ད་རིང་ངོ་དེ་ལྟ་ག་འགྲོ་ཡ་ཡིན། རྔན་པ་འགྲོ་ཉོས་མོ་ལ་སྤྲད། ཨ་ནི་ང་ཚོ་ཨེག་སའི་ཊེཌ་ཡིན། ག་ཅི་ལབ་ན་དེ་ལ་སླེབས་ནས། དེ་ལ་སླེབས་ནས་ང་ཚོ་འདི་བྱེད་ཡ་ར་མ་ས། ཀོན་སར་འགྲོ་ད་འདི་ག་བ་ཁུ་ཅིག་འགྲོ་ཡ་ར་མ་ས། ང་ཚོ་གཉིས་ཕྱི་ལོགས་འགྲོ་འགྲོ་ཁ་ལག་འགྲོ་ས་ནང་བསྡད་དེ་ཡོད། བཊ་ད་རིང་གཞས་འགྲོ་ལྟ་ཡ་ར་ཡིན་འདུག I'm super excited. ང་ཚོ་ super excited, super. ཨ་ནི་གཞས་ག་ཅིག་བི་ཌིའོ་གཏོང་ག་རྒྱག་ར་མ་ག་ལ་ན་གཞས་ལ་ཡང་། གཞས་ག་ཅིག་ཀོ་པི་རའིཊ་ལིག་ར་ནི། ལག་པ་འདྲ་འགྲོ་ལ་འཇུག་པ་ཚ་པོ་འདུག་ད། ཨ་ཕ་ལག་པ་ན་ཡོད། གཞས་ལ་ན་གཞས་རྐང་ཁ་ཤས་ཤིག་ཟེར་དང་ཚོ་ལྟ་ག་འགྲོ་ཡ་ར། ད་མོ་ཡ་ཉིན་ཅིག་རྒྱུ་རུམ་ར་ཟེར་ད་མ་མཐོང་། མ་བཏང་ནས་ལ་ཡ་ཅོ། ཨ་ནི་གློག་ག་དུས་ནས་སེ་འོག་ད། གློག་དེ་མ་སེ་ན་གློག་རིན་ལེགས་རེད་ལེ། बिल सेव ཆེ་བོ་རེད་ཆེ། आजकल बहुत महंगा है ལ་ཅོ། हर चीज़ महंगा है དེ། ཨོ་ཁེ། ཆུ་ཆུ་ར། ཨ་ནི་དེ་ཚང་ཆུ་ནས་ཆུ་གི་འགྲོ་ད་ཆུ་ཡི་ཁོང་ཚོམ་པོར་ལ་ཡ་ཅོ། ད་ང་ཚོ། Babe. ཡ། ཅ་ལག་ཅ་ལག་འདི་ད། ཨ་ནི་འདི། ཨ་འདི། ད་འདི་ཚང་མ་སྤྲུལ་སྐུར་དྲིན་ཡོད། གནམ་གཤིས་ཧང་སང་ཡག་པོ་ཆགས་ས་དེ་ཉི་མ། འདི་ཅི་རྨོ་མོ་ཉལ་དེ། དེ་ཚང་མ་སྤྲུལ་གནམ་གཤིས་ཡག་པོ་རེད། ད་དེ་གད་སྙིགས་རེད། གད་སྙིགས་ཡོད་རེད་གོ་ད། འདི། དེ་རིང་ང་ཚོ་འདི་ཕྱིར་ང་ཚོ་སུས་བྱས་ན་མ་ཁང་བདག་བྱས་ན་སུས་བྱས་ན་དེ་ཡག་པོ་འདུག་དྲི་མ་ཡང་ཞིམ་པོ་འདུག་འདི་གནམ་གཤིས། དེ་རྐུབ་ལྕག་ཡོད་ཚ་བོ་འདུག་ད། ཡ་རང་དམིགས་བསལ། Thank you. ཆུ། ཨ་ནི་ང་ཚོ་ཇོ་ལ་འདི་ཁྱེར་འོར་ད། ཇོ་ལ་འདི་ཁ་ཀེམ་ར་དང་ཕོན་དང་ཅ་ལག་ཚ་རུ་ཚ་རུ་མང་པོ་ཡོད་ར། ཨ་ནི་ང་ཚོ་འདི་ཇོ་ལ་འདི་མ་ཁྱེར་རང་ཁྱེར་རེད། But I really like it. Simple and cute. འདི་འགྲོ་ལ། ཇོ་ལ་རེ་ཌི། ཇོ་ལ་རེ་ཌི། ཡ་ཅི། མཐོང་གི་རེད། མཐོང་གི། ཡ། ཉི་མ་ཨེན་ལེ་སོ་སོ། དེ་རིང་ཉི་མ་ཧང་སང་ཡག་པོ་ཤར་དེ་རིང་། དེ་རིང་first time after long time. དེ་རིང་ཉི་མ་ཤར་ར་མིག་ཆུ་གང་ཡ་ར་སེམས་པ་མིག་ཆུ་གང་ཡ་ར་མི་འདུག་ཡ། ང་ནི་མིག་ཆགས་ཀྱི་མི་འདུག་ད་ང་ཚོ་རྔན་པ་ཉོ་བར་ཏོག་རྔན་པ་ཉོ་བར། ད་ང་ཚོ་འདི་སླེབས་སྟེ་སློབ་གྲྭ་འགྲམ་སླེབས་ས། སློབ་གྲྭ་མཐོང་གི་རེད། སུ་ཇ་སློབ་གྲྭ་ལ་ཁྲིད་ད་དེ་འོ་དེ་སླེབས་ད། མགྱོགས་པོ་མགྱོགས་པོ་སླེབས་ཡང་དྲན་ན་ཡང་ང་ཚོ་དེ་ཁོ་མོ་ཅིག་པར་ཕོར་མེན་སི་མིས་ཚར་ཚར་ར་དེ་ཕྱིན། ད་ང་ཚོ་དེ་འགྲམ་ལ་རང་རྔན་པ་ཉོ་ས་ཆུང་ཆུང་ཞིག་འདུག་འོ་དེ་ལ་མོ་ལ་རྔན་པ་ཉོ་ཡ་རེད། བུ་ལ་མ་འགྲོ་ངེད་ལ། སི་རྔན་པ་ཚེ་རེད། ག་རེ་ཉོ་ཡ་ཡིན། ལེ་སི་ཀུར་ཀུ་རེ། ཨ་ལེ། ཧང་མོ་ས་ལོར་ཡོད་ནི་ཧང་མོ་ས། ཅོག་ལེ་ཊི་ཉོས། ཅོག་ལེ་ཊི་ཟ་གི་མ་རེད། ཅོག་ལེ་ཊི་ཟ་གི་རེད། ཅོག་ལེ་ཊི་ཟ་གི་རེད། ཅོག་ལེ་ཊི་དེ་ལ་འདུག་འགྲོ་ན། དེ། ཕ་གི་བོ་ལ་ཇུ། ཅོག་ལེ་ཊི་ག་རེ་གོ། ཝའོ། ཡ་ཀྱ། ओ, ऊपर से। दिसमा, दिसमा, दिसमा। दिसा। ཨོ་ང་གི་གང་ར་ཡི་ཅོག་ལེ་ཆིན་ཅི་ཅིག་ཟ། ང་དེ་གང་འདི་གོ། འདི་གོ་ཡ་ཁྱོད་བེ་ནི། ཡ་ང་ཚོ་གཉིས་ཆ་གཅིག་གཅིག་ཉོ། ཨ་ནི་ཨ་ཅེ་ནོར་གཡང་གཅིག་ཉོ་ཡ། Oops, shit. ཆ་ན་ད་ང་ལ་བིལ་བབ་གི་རོ། ཅོག་ལེ་ཏི་ན། ང་ཚོ་གཉིས་ཅོག་ལེ། ང་ཚོ་གསུམ་ལ་ཅོག་ལེ་གཅིག་གཅིག། མོ་ག་རེ་ག་གི་ཅོག་ཡོང་ང་ཧ་འོ་མ། ཨེ་ནི་མ་ཆི། མ་ཆར་སེར་དེ། དེ་ཡོད་ཀན་ཏིན་པེ་ཉིན་གོ། རེད། ཉི་མ་ནི་ཡོད་རེད། ये दुकान कब से था? कितना साल हो गया? बहुत साल है ना? दुकान को तो बहुत साल हुआ, खाली वो बस चलाने वाले चेंज होते रहते हैं। अच्छा। आप यहीं से तो नहीं पढ़े? नहीं, नहीं, नहीं। चिप्स। चिप्स पता। चिप्स ཧ་ཅང་ཟ་ཡི་འདུག། ཨོ་ལོ་ལི་པོབ་འདུག་འདི་འདུག་འདུག། ཨོ་རེན་ཇི་ཞིམ་མདོག་འདུག། ང་དེ་ཨོ་རེན་ཇི་ཊེསི་ཊི་གི་མང་ང་དགའ་གི་ཡོད་ད། ཨོ་ནིའུ་སི་ཊོར་ཅིག་ཁོ་ཚོ་ལེས་ག་ཅིག་དེ་མ་ཟ་ལ་འདུག་ར། ཨེ་ལར་ཇི་འདྲ་བོ་ཆགས་ཡིན་ན་ཅིག་ཅིག་མང་པོ་ཅིག་ནད་པ་ཆགས་ཤིག་གདོང་པ་པུ་ར་དམར་པོ་འདྲ་བོ་ཆགས་འདུག། ཨ་ནི་ལེས་མ་ཟ་རུ་ཆི། ཨེ་འདྲ་བོ་ཅིག་ང་མཐོང་སོང་ད་ཨིན་སི་ཊ་གྷ་རམ་འདྲ་བོ་ལ་ཡང་དངོས་གནས་ནིའུ་སི་ཡིན་ན་རྫུན་མ་ཡིན་ན་ང་ཧ་གོ་མ་སོང་། ཁོ་ཚོ་ལ་པིན་ད་ཤིམ་ར་མེན་ར་མྱན་རེ་ཁ་རེ་འོ་དེ་འདུག། དེ་པིན་འདུག། ང་དེ་ད་ག་ཡིན་མི་འདུག་དེ། འདི་ཏིས་ཅི་ཟི་རོ་ཡོད་སོང་། ཇུས་ཁ་ཉོ་མ་ཇུས། ཇུས་ཨོབ་ཤན་པིན་མང་པོ་མི་འདུག། ལེས་མ་ཟ་ལ་ཤིང་ར་ཁ་ཚ་རང་ལེས་གཅིག་ཟ་ཡི་མྱངས། ཀུར་ཀུ་རེ་ད་ང་ཞིམ་པོ་ཅེ་མི་འདུག། ཀུར་ཀུ་རེ་མི་ཁ་ཤས་ཀུར་ཀུ་རེ་ཡོད་དགའ་བོ་དང་ཁོས་ཀུར་ཀུ་རེ་དགའ་བོ་ཡོད་ང་ཞིམ་པོ་ཅེ་མི་འདུག། ད་དེ་རང་རེད་ནི། Alright, see you guys inside. ཨོ་ཁེ། ད་ད་ལྟ་ང་ཚོ་དེ་ཕྱི་ལོགས་སྒུག་བསྡད་ཡོད་ར། སུ་ཇཱ་སློབ་གྲྭ་གི་ཧོལ་ཕྱི་ལོགས་གེ་ཊི་གི་འགྲམ་ལ་ཧོལ་ཅིག་འདུག། འོ་དེ་སྒུག་བསྡད་ཡོད། ཨ་ནི་ད་ལྟ་ད་ཅི་ང་ཚོ་ལེན་ཆུ་ཚོད་2་པ་ལེན་པ། ཨ་ནི་རྗེས་ལ་ནོ་ཡན་གྱི་ལ་ནི་ཆུ་ཚོད་4་པ་ལ་སེང་གོ་བིར་ནང་འགྲོ། ཨེ་མ་རང་ཅག་ལེན། ནག་པོ་བཏབ་ས་ང་ཚོ། ནང་ལ་འགྲོ་མགྱོགས་པོ་ཡོད་པ་ཡང་ང་ཚོ་དེ་མགྱོགས་པོ་ཡོད་བག་ལེབ་ཟི་ཨ་རི་དང་པོ་ཏིས་དཱལ་ལྷག་མ་བྱོས་རུང་ཏིས་ཟ་ཡིན་པ། བག་ལེབ་དཱལ་ལྷག་མ་ཡོད་ཚའོ་འགྲོ། ཡོད་ཞིམ་པོ་ཤ་དཱལ་ཁོས་བཟོ་ཡོད་ཞིམ་པོ་བཟོ་ཤི། ཡོད་ར་ལག་པ་ཡོད་ར་ལག་པ་དེ་མེ་ཇིག་ཡོད་རེད་ལེ། ཨ་དེ་ང་ཚོ་ཧོལ་ཕྱི་ལ་སྒུག་དེ་འགྲོ་ལ། འགྲོ་ལ། ཨ་མ་སྙིང་རྗེ་སྙིང་རྗེ། མི་ཞིག་མི་ཞིག་སྙིང་རྗེ། ཨ་དེ་ཧོལ་འདི་དེ་སུ་ཇཱ་སློབ་གྲྭ་ཧོལ་ལ། Year of Compassion Uni དེ་བྱམས་བརྩེ་ལོ། བྱམས་བརྩེ་ལོ། Other before self. Others before self ལབ་དུས་ད། ཡ་ག་འདི་ཚིག་ནི། རང་ལས་གཞན་གཅེས་ལབ་ས་ཡིན་ན། འདི་རེད་མ་རེད་ང་ཧ་མ་སོང་། འདི་རེད། རང་ལས་གཞན་གཅེས་དངོས་གནས་རེད་རྫུན་མ་རེད། ད་ངས་ལབ་ན་རང་ལས་གཞན་གཅེས་ལབ་ན། To be honest སོ་སོ་ངས་ལ་དང་པོ་བཞག་དགོས་རེད་དོ་ཡ། ཨ་ནི་འདི་རྗེས་ལ་མི་གཞན་པ་ལི་རེད། But that doesn't mean ཡང་ཁྱོད་སྡུག་ཅག་ལབ་དགོས་མ་རེད། སོ་སོ་དང་པོ་བཞག་དགོས་ཡོད་པ་རེད། སོ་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 ད་འདི་ར་ཡ། སོ་སོ་རྗེས་ལ་ཨ་ནི་མི་ལ་རོགས་པ་བྱེད་སོང་ན་བྱེད། མི་ལ་སེམས་ཅན་ལ་བྱམས་པོ་བྱེད་ཡག་པོ་བྱེད། ཨ་ནི་མི་ལ་གནོད་མ་སྐྱེལ་ན་འགྲིག་གོ་རེད་བསམ་གྱི་འདུག་རེད། Other before self དེ་ལ་ཁྲིད་བྱེད་དུ་ར་ང་ཚོ་སློབ་གྲྭ་ལ། ཨ་ནོ་ཡང་དགོས་དེ་ང་ཚོ་ནོ་ཡང་། འདི། འདི་ཚོ་ཁོང་ཚོ་ཤེས་རབ་ངེས་ཟེར། འདི་སྤུ་གུ་སྙིང་རྗེ་མོ་སྙིང་རྗེ་མོ་འདུག་འདི་ང་ཚོ་ཏི་སི་སྤུ་གུ། ཤེས་རབ་ངེས་པར་ག་ལེ་ག་ལེ་ཡོང་གི་འདུག་ད་ནོ་ཡང་ང་ཚོ་འདིར་ག་ལེ་ག་ལེ་ནོ་ཡང་འདིར། ཧོལ་ལ་འགྲོ། ཌའི་རེག་ཊི་ཧོལ་ལ་འགྲོ་ས། སུ་ཤོག་སམ་འགྲོ། All right, ད་དེ། ཧ་ང་ཚོ་བུ་མོ་རེད་ཟེར། ཧ་ནས། དེ། Wow. སྙིང་རྗེ་མོ་ཞིག་རེད་ཟེར། དེ། ཧོ་རེད། འདི་འདྲ་ཡིན་པས། དེ་ང་ཚོ། བུ་ལེ་ལེ་བ་རེད་ད་ལྟ། བུ་ལེ་ལེ་བ་རེད། ཁམས་ཅི་ཁམས་ཅི་རེད་ཁ་དེ། ག་རེ་འདུག་ལ་ཁམས་ཅི་རེད། ཁམས་པ་ཅི་བ་རེད། ང་ཚོ་བུ་མོ་སྙིང་རྗེ་མོ་རེད་དེ། Best of luck ཞེས་གོ་ཐལ་བ། Best of luck. དེ། ཕ་ལེས་དེ་ཕ་ཡུ་འགྲོ་འགྲོ་གསུམ་དེས། ཡ་ཡ་པ་ནང་ལོ་པར་རྒྱོབ། རེད་འགྲོ་ལ་ཡོང་སྲིད་མ་རེད་ད། ལས་ཟེར་ད། ད་ང་ཚོ་སྦུག་ལ་སླེབས་ཚར་ཡིན། ཨ་ནི་འདི་དེ་ཐོག་རང་ང་ཚོ་སྔོན་མ་སློབ་གྲྭ་སེ་འབྲས་སློབ་གྲྭ་དྲན་སོང་ཡ། ཆུང་ཆུང་སྐབས་སུ་སེ་འབྲས་སློབ་གྲྭ་ཡ་ང་ཚོ་འདི་ཧོལ་ལ་ཡོད་ར་དེ་རའིཊ། རེད། ཧོལ་སྦུག་ལ་ང་ཚོ་པུ་ར་ཨེ་འདྲ་བཞིན་དེ་ཨ་ནི་པར་ཕོམ་བྱེད་ཡ། ད་རེས་Teachers' Day རེད་ལ་དེ་བཞིན་དེ་སི་པེ་ཤལ་ཨོ་ཀེ་ཤན་འགྲོ་རེད། རེད། སོ་ནོ་ཡ་ཐུག་ས་སོ། ནོ་ཡ་ང་ཚོ་ཉིན་གུང་ཐུག་སོང་ཉིན་གུང་། ད་ཅི་ཉིན་གུང་ཐུག་སོང་མཉམ་ནོ་ཡ་ཡམ་ཏིས་དེ་སྐད་བཤད་བྱེད་ཧན་གོ་ནི་ཐུག་སོང་ཐོས་ར་སོང་། འགྲོ་ལ་ཡག་པོ་ཐོས་ར་སོང་། ད་ཅི་ཉིན་གུང་འགྲོ་ལ་མི་སེག་ཏིས་ཐོས་ར་མ་སོང་མོ། ད་ཅི་རྩོམ་མ་རོ་ཙི་ཏིས་ད་ལྟ་ཡ་འགྲོ་ལ་མཉམ་ཡག་པོ་ཐོས་ར་སོང་། ད་ང་ནོ་ཡ་ང་ཚོ་པར་ཕོམ་སི་ཏ་གོ་ར། འདི། ཧོ། གདན་སྟོང་པ་འགྲོ་ར་བྱེད་དོ། ཨོ་ཁེ། ད་མི་མང་པོ་སླེབས་འདུག་ད་མི་མང་པོ་སླེབས་སོང་། ད་ནོ་ཡ་སླེབས་ད་ནོ་ཡ་ང་ཚོ། འགྲོ་ལ་ཨེག་སའི་ཊེཌ། འགྲོ་ལ་མ་ཆེར་སོ་ཏོག་Moving, moving on. ད་ལས་ད་ནོ་ཡ་ང་ཚོ་གུ་རུབ་ལས། ཁྱིམ་ཚང་11། དེ་པབ་ལིག་ཨོ་ཌི་ཡེན་སི་ཡོད་དེ་ཨོ་ཌི་ཡེན་སི། ནོ་ཡང་དེ་ཕྱིར་དུ་དེ་ཐོག་ཨང་གཉིས་པ་ནོ་ཡང་། ནོ་ཡང་ཁྱིམ་ཚང་ཡོད་འོ་དེར་ཁྱིམ་ཚང་ཝན། འདི་ང་ཚོ་བུ་མོ་བསྟན་འཛིན་ནོ་ཡང་། ཨ་ཕ་ལ་སྙིང་རྗེ་ལ། ཝའོ། ཧའི་ནོ་ཡང་། ཡ་ཁམས་ཆེ། སེ་པེ་ཡག་འཁྲབ་ས་ནོ་ཡང་གི། འདི་ག་དངོས་གནས་རྫུན་མ་རེད་ལ་ཟེར། སློབ་གྲྭ་ཟེར་རེད། སུ་ཟེར། ཨ་ལེ། ལེ། ཁོང་ཚོ་ཡིན་འགྲོ་འགྲོ་འགྲོ་དང་པོ། ཨ་འདི་པ་སངས། པ་སངས་ར། ཨ་ནི། བསྟན་ཆེ་འོ་བསྟན་ཆེ་དྲན་པ་བརྗེད་སི་མིང་། ལེ། ལེ་ཞུ་དང་གི་གཉིས་པ་ཁྱིམ་ལོ། ཁོང་ཚོ་གཉིས་ལོ་ག་ཚོད་ཁྱད་པར་རེད། མོ་ལོ་7་ཡིན་ལ་ཡོད། མོ་ལོ་6་རེད། འོ་དེ་ལ་ཡིན། ཁྱོད་ལོ་6་རེད་པས། ལོ་7་ག་འདྲ་ཆགས། ལོ་5་ནས་ལོ་7་ཆགས་ཟེར། ཨ་ལེ་བོད་པ་ཐོག་ནས་ལ་ད། བོད་པ་ཐོག་ནས་ཁྱོད་ལོ་7་རེད་རེད། ལོ་6་རེད། ལོ་7་རེད། ལོ་7། རང་ད་ལྟ་ལོ་10་རེད། བ་ཏི་ག་དུས་རེད། སྤྱི་ཟླ་10་པའི་ཚེས་21་རེད། སྤྱི་ཟླ་ག་ཚོད། 10པའི་ཚེས་21། 10པའི། This month ར། ད་ལྟ་སྤྱི་ཟླ་10པ་ར་མ་རེད། སྤྱི་ཟླ་9པ། ཨ་ལས་འོ་ཡ་ད་ང་ཡ་ཀོན་ཕིའུ་སི་བྱས་ཤག་མོ་ཕྱུ་པ་སྙིང་རྗེ་ཁྲེར། ཨ་ཕ་ཡི་རྔན་པ་ཁྱེར་ནས་སླེབས་ཏེ། མགྱོགས་པ་བེ་བེ་ལ་ཕྱིན། ང་རྒྱགས་པ་འགྲོ་ཆ་ད་དུག་ལོག་དེ་རེད་ཁ་ར། དུག་ལོག་རེད་ཡོ། ང་ལ་བས་ནི་རྒྱགས་པ་ཆེ་ད་ཁོ་མི་ཕོ་ར་རྒྱགས་པ་ཆེ་ལ་དེ་ཡིན་ཟེར། འོན་ཏེ། ཁོ་ཚོ་ཧིལ་གྱོན་མིན་ད། ཧིལ་གྱོན་མ་ར། ཧིལ་གྱོན་ད། ཧིལ་གྱོན་མི་འདུག་དེ་མོ་ཆུང་ཤོས་རེད། མོ་ཆུང་ཤོས་རེད། ཨ་ལས་ཁྱོད་ཚོ་ཌིཕ་རེན་སི་འདྲ་བོ་འདྲ་བོ་རེད། མོ་དང་ཁྱོད་པ་ར་ད་པ་ར། ཨ་མ་ཁྱོད་ཚོ་ཕ་དེ་ད་ཁྱོད་ཚོ་གཟུགས་པོ་ལྟ། ང་མོ་ལས། ཁྱོད་ཚོ་ནི་ཏིས་ཁྱོད། ད་འདྲེ་ལ་དེ་འདྲེ་ལ་དེ་ལྟ། ནས་ཕ་དེ་ད་ནས་དེ་ད། གཞུག་མ་པར་ལྟ་པར་གི་དུ་ལི་གི་ད། ཐམ་ཚང་མ་ཐམ། ཨོ་ཁེ་པར་རྒྱག་ས་ཡོད་དེ། ནང་ལོགས་ཀར་སྒོ་ཤེས་རབ་དེ་རེད་ད། སྒོ་ཤེས་ཟེར། ཨ་ཕ། རྗེས་ལ་འཛིན་གྲྭ་10པ་རེད། 9པ། 10པ་དང་9པ་ལ་ཁ་ཤས་ཤིག་ཡོད། སྐྱ་ཚད་ཅིག་ཡོད། སྐྱ་ཚད་ཅིག་ཡོད། ངའི་ང་སང་། ཨེ་གཏོར་སེམས་པས། པེ་ཤ་གཏོར་གོ་ཉིན་པ་ཡོད་ར། ད་དེ་ལས་འགྲོ་ར། འགྲོ་ལ་དེ་སློབ་གྲྭ་ཅིག་ད་འགྲོ་ལ། ཁྱེད་ next week ལི་ར། Anyways ཉི་མ་ཐབ་ཀ་ཅིག་མ་ཞུ་མ་ར། འགྲོ་ལ་ཉིན་པ་དེ་གི། ནི་དེ་ཨ་ཕ་ནང་ལ་ཉལ་ལོ་དེ་དེ། ཉིན་པ་དེ་ཡིན་པས། ཡ་ཉིན་པ་དེ། ཨོ་ཁེ་དེ་གོ། ད་འགྲོ་ལ་ད་འགྲོ་ལ་གཉིས་ས་ཡིན་ད་ཉིན་པ་དེ་ཏིང་། འགྲོ་ལ་སློབ་གྲྭ་ཟེར་རེ་ལེན་ད་ཧུ་དེ། དུང་གུར་ད་རྒྱལ་ལ་གི། ད་ཁོང་ཚོ་གཉིས་ད་འགྲོ་ལ་གཉིས་ས་ཡིན། ཨ་ཅག་ལ། དོན་ལ་ཡིན་དེ་རང་རེད་ཆེ། ངོ་ཁྲེབ་ཏོ་རེད་ལེ་ཁྲེབ་ཏོ། ད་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 ཏིང་ཏིང་ཏིང་། ད་ད། ནོར་བུ་ཧ་རི་འདི་འདི།